གསོ་བ་འགྲོ་ན། ཇ་ཁང་གཏོང་རྒྱུ། ཇ་མེད། ཨ་ཙི་ཟོན་གྲོགས་ཡིན་ཆེ། མེད། པཱ་ལགས་ནི་རྒན་གོག་ཅིག་དང་མ་འདྲ་སྨན་མོ་འདྲ་བྱ་ག་ཆེ། སྨན་མོ་དེ་ཡང་ང་ཚོ་རྒན་གོག་འཚམ་པའི་སྨན་མོ་རེད་ཟེར་ད། ལགས། བོད་རིགས་རང་ག་བཟོས་པ་རེད་ཟེར། ད་ཁོ་ཅི་མགོ་པཱ་ལགས། འདི་ལྟ་བོད་རིགས་ཀྱི་ཟོན་སྐྱོབ་བྱ་ཨ་ཡིན། ཡིན་གོ་བྱུང་། ཤུབས་གང་དེ་བོད་ཡིག་རྒྱབ་ཤག་ཨ་དེ། པཱ་ལགས་ནི་དེ་འདྲ་ལ་ཡ་ཡིད་ཆེས་མདོག་ར་ཞིག་འདུག་བདེ་པོ་བྱས་ན་ཁྱིའི་མགོ་ལ་འོད་ཟེར་འཁྲུངས་བྱས་པ་རེད། ཉིན་མོ་གཅིག་པཱ་ལགས་ཁྱེད་རང་གི་དབུ་དེ་ནས་འོད་ཟེར་འཁྲུངས་ཡོང་། དེ་འདྲ་བྱའོ་མ་རེད་པཱ་ལགས། ང་ཁྱི་རེད་ཟེར་དགོས་པས། ཡ། པཱ་ལགས་ནི་སྨན་མོ་ཉིས་ཆ་སྐྱོན་ཉན་གོ་བ་ཡོད་རེད། དེ་འདྲ་བྱ་གནང་མ་རེད། ཨ་ཙི། ཡ། ཡ། ཡལ་མོ་ར་བྱ་ག་ཆེ། ངས་ཆེ། ད་རེས་ཁྱེད་སི་ངའི་ཡལ་མོ་དེ་མགྱོགས་པོ་རྒྱབ་ཅིག་རྫོགས་འགྲོ་འདུག་ག་ནི་པཱ་ལགས་ཀྱིས་བྱ་གི་ཤུབས་འདྲ་འདུག་ཨ། པཱ་ལགས་ཁྱེད་རང་དེ་འདྲས་ཀྱི་ཕན་ཐོགས་མ་རེད། གར་ས། ང་ཚོ་རྒན་གོག་གི་སྨན་མོ་དེ་བྱ་བ་རེད་པ། གདོང་གི་ཁྲག་རྩི་བཞག་ཨ་ནི། ཨ་ནི་མི་ང་ཚོའི་སྙེ་མོ་ཚོ་དག་འགྲོ་གི་རེད་ཟེར་གི་འདུག་ཨ། ཨ་ཙི། དེ་འདྲས་སུས་ཟེར་གི་འདུག་ཐད་གཏོང་ནང་ནས། ཡང་ཕྱག་ལས་རྒྱབ་ཚར་སོང་ཨ། ཕྱག་ལས་རྒྱབ་མེད་པཱ་ལགས། འོན་ཆེ་བས་པཱ་ལགས་ཁྱེད་རང་ད་རང་ཞོགས་ཀས་སྔ་པོ་དེ་འདྲས་བཞག་ན་ཞོགས་ཟས་མཆོད་པས། ཞོགས་པའི་ཁ་ལག་ཟ་བདེ་པོ་དེ་འདྲས་ག་པར་ཡོད་རེད་པས་ནི། ཨ་ཙི། དེ་མཆོད་མ་བསྡད་ག་རོགས་རེད་ནི། སེ་ཞིབ་ག་འདི་སེ་ཆི་ལས་ཆི་ལུ་རྒྱུ་མ་དང་དག་རུ་ནི། དེ་ཤེས་ཀྱི་མི་འདུག་ག་ཐད་གཏོང་ནང་ལ་མཁས་དབང་ཁོ་རང་ཚོས་གསུང་ཡ་བྱས་ན། ང་ཚོ་རྒན་གོག་ཞོགས་པའི་ཡར་ལངས་པ་དང་སྔོན་ལ་ཆུ་དྲོ་ལོས་མོ་ལོས་པིས་གང་འཐུང་། འོ་མ་དྲོ་ལོས་མོ་ལོས་པིས་གང་འཐུང་། སྦྲང་རྩི་དྲོ་ལོས་མོ་ལོས་པིས་གང་འཐུང་། སྐྱུར་མར་དྲོ་ལོས་མོ་ལོས་འོ་བྱས་པས། དེ་གསུམ་གྱི་སྐྱུར་མར་དག་པ་བྱུང་ན། རྩམ་པ་ཁེ་100་ཐམ་པའི་སྒང་དེ། ཆུ་རུ་ཁེ་10་ཐམ་པ་བླུགས། བྱེ་མ་ཀ་ར་ཁེ་10་ཐམ་པ་བླུགས་བྱས་ཟས་པ་རེད་བ། ཨེ་ན་ང་ཚོ་རྒན་གོག་གི་བདེ་ཐང་ལ་འཚམ་ཤོས་རེད་ཟེར་གྱི་འདུག་བ། ད་དུང་ཇ་ཅིག་དང་ཉིན་མོ་གཅིག་ལ་ཕོར་པ་གསུམ་དང་ཕྱེད་ཀ་ལས་བཏུང་ཡག་ཡོད་མ་རེད་ས། ཨ་ཙི། ང་གསུམ་བཏུང་ཚར་ཕྱེད་ཀ་བཏུང་ན་ད་ག་ཡིན་ད། ད་བྱས་ན་ད་ལྟ་ངས་དེ་ཇ་ཇ་ཕོར་གང་བླུགས་སོང་ཨ། པཱ་ལགས་ཁྱེད་རང་ཕྱེད་ཀ་ལས་མ་མཆོད་ན་ཕྱེད་ཀ་ག་རེ་གནང་ཉན་པ། བུ་མོ་ལྐུགས་མ་དེ་ཡིན་ན་ལས་སླ་པོ་རེད་བ། དེ་ངས་འདུག་ཅེས་མིག་དེ་བཀག་ཨ་ནི། མ་མཐོང་བ་ཅེས་ཕོར་པ་ཕྱེད་ཀ་བཏུང་། ད་ཕྱེད་ཀ་ལས་ལྷག་མི་འདུག་བ། ཨ་ནི། དེ་རིང་ཚད་གཞི་ཕྱེད་ཀ་དེ་དེ་བཏུང་ད་ད་ག་རེད་ནི། ད་དེ་ཆོ་གར་ཏོ་པཱ་ལགས་ནི། གར་བྱས་ཤག་ད། ཨ་ཁེ། ཨ་ཙི། དེ་ག་རེད་ཡ། ཨ་ལས་འོ། དེ་ནང་ཁོ་ཁོའི་དེ་ག་ཀྱེ། རིན་པོ་སྤྲད་ཡོད་མ་རེད་ས། ཨ་ནི་ཉར་བསྡད་པ་ཡིན། རིན་པོ་སྤྲད་ཡོད་མ་རེད་ལ། འོ། དམིགས་ཡུལ་མེད་ན་ཅ་ལག་དེ་འདྲ་ད་སྟེར་ཨ་ཡོང་གོ། འོ་ཙི། སྟེར་བའི་རྒྱུ་ལ་ཡག་ཉེས་མེད་ཟེར་གི་མི་འདུག་ག་ཡ་ཚུར་ཁྱེར་ཤོག་ལགས་སེ་ལགས་སེ། ད་བྱས་ན་པཱ་ལགས་ཁྱེད་རང་ནང་ལྷོད་ལྷོད་བྱས་བཞུགས་ན་ཨ། ང་སྔོན་ལ་ཡ་སེམས་གསོ་ག་འགྲོ་ན། ཨ་ལས་ཡོ་ཡོ་ལམ་ཁ་གཟབ་གཟབ་བྱེད་ཨ། ལགས་སེ། ང་ནང་ལ་བདེ་སྲུང་རང་བྱས་བསྡད་ན་འགྲིག་པ། ཨ་ལས་འོ་བྱས་པས་པཱ་ལགས། ཨོ། ད་ཐད་གཏོང་ཁ་ནས་ཟེར་རྒྱུ་ཅ་ལག་གང་བྱུང་མང་བྱུང་ཆ་ཚང་ལོ་མཆོད་མ་གནང་ལ། བདེ་ཐང་སྲུང་ཡག་མེད་པས་བདེ་ཐང་བརླག་ཡོང་། གར་ས་བུ་མོ་དེ་ཡིན་ཞེས། ད་དེའི་ནང་གཞས་སྙན་པོ་རེ་ཞིག་ག་རེ་ཡོད་ན། ཡ། ངའི་སྙིང་ནས་བརྩེ་བའི་སེམས་ཀྱི་རྟེན་ས། གུས་པར་འོས་པའི་ཕ་མ་དྲུང་དྲུང་དང་ཁྱད་ཁྱོན་མེད་པའི་རྒན་རྒོན་ལྷན་རྒྱས། ཞོགས་པ། ཉིན་གུང་། དགོང་མོ། ཚང་མ་བདེ་ལེགས། ཨོ་བདེ་ལེགས་བདེ་ལེགས། ང་རང་ནི་སེམས་པ་གངས་རི་ལས་དཀར་བ། ངང་རྒྱུད་ཆུ་མོ་ལས་རིང་བ། ལྷག་བསམ་ཆུ་ཤེལ་ལས་དྭངས་བ། ལས་རྒྱུ་འབྲས་རྩ་བའི་རྩི་ལ་འཁེལ། ལས་ངན་པ་རྐང་གཅིག་ཀྱང་བྱེད་མྱོང་མེད་པའི་བུ་ནོར་བུ་ཡིན། བུ་ཡག་མདོག་ཁ་པོ་ཅིག་འདུག་ག་མི། ངས་ང་རང་གི་སེམས་གཏིང་ནས་གུས་པར་འོས་པའི་སྤོ་ལགས་དང་རྨོ་ལགས་ཁ་ཤས་ལ་སྒྲ་སྒམ་འདི་རིན་པ་མེད་པའི་ངང་ནས་ཕྱག་རྟགས་ལ་ཕུལ་ཡོད། གལ་སྲིད་སྒྲ་སྒམ་འདི་འབྱོར་རྗེས་ཁྱེད་རང་ངའི་སྐད་ཆ་གསན་བཞིན་ཡོད་ན། བཀྲ་ཤིས་བདེ་ལེགས། ཁྱེད་རང་ནི་བོད་ལྗོངས་ཡོངས་ཀྱི་རྒན་རྒོན་ཁྲི་ཕྲག་མང་པོའི་ནང་ནས་རླུང་རྟ་མཐོ་ཤོས་དང་བསོད་ནམས་ཆེ་ཤོས་དེ་རེད། ངས་ཅི། ང་རླུང་རྟ་དང་བསོད་བདེ་ཆེན་པོ་ཡོད་ཡོད་ལ། ཁྱེད་རང་ནམ་རྒྱུན་སྤྱན་གཉིས་པོ་ཨ་ཅིག་པ་ཅིག་བྱེད་ཀྱི་འདུག་གས། འོ་དེ་བྱེད་ཀྱི། ཁྱེད་རང་ནམ་རྒྱུན་རྒྱུན་རིང་པོ་མར་བཞུགས་རྗེས་ཡར་ཧོབ་ཏེ་ལངས་དུས་མགོ་ཡུ་འཁོར་གནང་གི་འདུག་གས། འཁོར་གི། ཁྱེད་རང་ནམ་རྒྱུན་དྲན་ཤེས་ཉམས་རྗེས་གསོལ་ཇ་དང་བཞེས་ཐུག་ལ་ཡ་ཚྭ་ཐེངས་མ་གཉིས་ཙམ་སྐྱོན་གནང་གི་འདུག་གས། རྒྱག་གི་ལ། མཚམས་རེ་ཐེངས་མ་གསུམ་ཙམ་ད་རྒྱག་གི། དེ་ཚོ་ཚང་མ་རྒན་གོག་གི་ན་ཚ་རྐྱང་རྐྱང་རེད་ད། རྒན་གོག་གི་ན་ཚ་དེ་ཚོས་ཁྱེད་རང་མིའི་དཀྱིལ་ལ་ཡང་ངོ་ཚ་དགོས་པ་ཅིག་དང་སེམས་ཁྲལ་སྣ་ཚོགས་བཟོ་གི་ཡོད་རེད། བཟོ་གི་བཟོ་གི། ན་ཚ་དེ་ཡང་བཅོས་ཐབས་ཁྱོན་ནས་ཡོད་མ་རེད། ག་རེ། ད་ཡིན་ནའི་ན་ཚ་དེ་ཚབས་ཆུང་རུ་གཏོང་ཡ་དང་སྔོན་འགོག་བྱེད་ཡ་ལ་ཡ་སྨན་ཅིག་ཡོད་རེད། དེ་ནི་མུ་ཏིག་71དེ་རེད། མུ་ཏིག་71། ཨོ་ཙི་མེ། 70 ཐམ་པ་ལས་སྣ་ཁ་གཅིག་ག་ཡག་པོ་འདུག་ག་ཏན་ཏན་ཡག་པོ་ཡོད་རེད། སྨན་དེ་ཕན་ཡོན་ལ་ཡ་ངས་དེ་བཤད་ན་ཁྱེད་རང་ཚོ་ཡིད་ཆེས་མདོག་ཁ་མ་རེད། ད་བྱས་ན་སྨན་དེ་མཆོད་མྱོང་ཡོད་པའི་རྒན་འཁོགས་ཁག་ཅིག་གིས་ག་འདྲས་གསུང་གི་འདུག་ཅིག་གསན་གནང་དང་། ལོ་ད་གུག་ཟེར་བ་ལ་ད་ཀོ། ད་སྔོན་མ་བདག་གི་རྐང་པ་ཀོ་ཕན་ཐོགས་ཤེས་སུ་མོ་ལ་ད་སྨན་དེ་བེད་སྤྱོད་བཏང་ང་ནས་བྱས་ནས་དེ་ནི་སི་སང་ས་ཆགས་ནི་ད་ཡིན་ན་དེར་དེ་ལ་བས་ད་དེ་ཤ་བག་གོ་ལ་ཀོ་ར་ལ་ཕྱིན་ནས་ཨོ་ད་ཇུ་སིང་བས་སུ་མོ་ཤོག་ཁྲ་སྨན་དེ་ག་སེ་ན་རུ་ལག་ཐོག་ཅིག་ཞུ་གི་དང་། ཏེ་ཧོ་ར་བྱས་སྨན་དེ་ངས་པཱ་དང་ཨ་མ་ལ་ཉོས་པའི་ལག་རྟགས་ཡག་ཤོས་རེད་བསམ་ན། ཁོ་གཉིས་སྨན་དེ་ཟས་རྗེས་ལོ་ཆུང་ཆུང་འགྲོ་དུས་ངས་ཁོ་གཉིས་དྲིན་ལན་འཇལ་ཐུབ་རེད་བསམ་ན། ང་ངས་མ་ཐོབ་རྒྱག་གོ་རྒྱག་ལ་མགོ་དེ་ཤེབ་ཅེ་ན་ཡོད། སྨན་ཁང་ཡི་གང་ག་ཕྱིན། སྨན་འདྲ་མ་འདྲ་གང་ག་ཟས། བ་ད་ཨ་འགྲོ་སི་ན་གང་འདྲ་ཁོར་དྲ་ཡ་མི་ནི། སྨན་དེ་ཟས་ནས་ཅེ་ཨ་ཕའི་མགོ་ཅི་ད་སི་སང་སང་ཁོར་ཆགས། ཨ་མ་འགྲོ་སྨན་དེ་ཅི་ད་ཙ་ཅི་ཁོར་ནུ་གོ། གལ་སྲིད་མུ་ཏིག་77དེ་མཆོད་སོང་ན་ཁྱེད་རང་སྐུ་གཟུགས་ལ་ཡང་ཕན་པ་མ་གཏོགས་གནོད་པ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་བོད་རང་ནས་བཟོས་པའི་སྨན་དེ་ང་ཚོ་བོད་རིགས་ཀྱི་རྒན་འཁོགས་ནང་ལ་ཡང་འཚམ་ཤོས་རེད། ད་ལྟ་ང་ཚོས་ཁེ་བཟང་ཕིང་གཅིག་མེད་པའི་ཐོག་ནས་རིན་གོང་ལྡབ་ཆག་ཆག་བཙོང་གི་ཡོད། གལ་སྲིད་ཁྱེད་རང་ཟིན་འདོད་ཡོད་ན་སྒྲ་སྒམ་སྟེང་གི་ཁ་པར་ཨང་གྲངས་1376137666ལ་སྐྱོན་རོགས་གནང་། ཁྱེད་རང་ཅི་བསམ་དོན་འགྲུབ་ཡོང་བ་ཤོག། ཨོ་ཙི། སྲིད་ལ། ད་དེང་སང་སྤྱི་ཚོགས་སྟེང་ལ་མི་ག་རེ་ཡིན་ནའི་འདུག་ག་མེད། སྨན་ཏོག་ཙམ་ཞིག་འཚོང་ཐུབ་ཡ་ཆེད་དུ་སྒྲ་སྒམ་དེ་འདྲ་ཞིག་སྟེར་དགོས་བྱས། དེ་འདྲ་ང་ཚོ་རྒན་འཁོགས་ལྐུགས་པ་རང་ལ་བརྩི་གི་ཡོད་མ་རེད་པས། བུ་ནོར་བུ་ཡིན་ན་ལ། ལོ་པཱ་ལགས། ང་མུ་ཏིག་77ཏོག་ཙམ་ཉོ་དགོས་ཡོད་པས་ནི་ག་ནས་ཉོ་དགོས་ཡོད་ན། ཨ་ཙི་པཱ་ལགས། ད་ཁྱེད་རང་ཕལ་ཆེར་སྒྲ་སྒམ་ནང་གི་སྐད་ཆ་ཟེར་ཡ་དེ་ཕྱི་དྲགས་པ་འདྲ། སྨན་དེ་ཁ་སང་ནས་རྫོགས་ཚར་སོང་། རྐང་གཅིག་བསྡད་མ་སོང་ཞུ་གོ། ཨ་ཙི་མ་རེད་བུ། ཝེ། ཝེ་ཙེ། ཨ་ཙི། ད་དེང་སང་དྲ་བའི་ནང་གི་ཅ་ལག་ཡག་པོ་ཏོག་ཏོ་ལམ་སེང་ལམ་སེང་རྫོགས་འགྲོ་གི། མ་གཞི་ནས་ཅ་ལག་ཡག་པོ་མེད་ན་མགྱོགས་པོ་དེ་འདྲ་རྫོགས་ཀྱི་རེད་པས་ནི། ཡིན་གཅིག་རག་པ་བྱས་ན་མ་གཏོགས་ཉེ། བུ་ནོར་བུ། ལོ། ང་སྨན་དེ་ནས་ཏོག་ཙམ་ཅིག་བཙོང་དང་། ངས་རིན་པོ་ཐོལ་པ་སྤྲད་དགོས་བྱུང་ནའི་སྤྲད་ཀྱི་ཡིན། པཱ་ལགས། དངོས་གནས་ཁོར་རྐང་གཅིག་བསྡད་མ་སོང་ལ། ཨ་ཙི་བུ། ང་ནམ་རྒྱུན་མི་ཨ་ཕྱི་པ་ཅིག་བྱས། མགོ་ཡུ་ཏོག་ཙམ་འཁོར། དྲན་ཤེས་ཉམས་བྱས་ཅ་ལག་ཚར་ཐེངས་མ་གསུམ་ཅིག་ད་རྒྱག་གི། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན། པཱ་ལགས། བུ་ནོར་བུ། པཱ་ལགས། ད་འོ་ན་ཐུགས་གནང་དང་པཱ་ལགས། ག་འདྲ་ཅིག། ཁ་སང་ནང་ཆེན་རྨོ་དབྱངས་སྐྱིད་ལགས་ཀྱིས་ཏོག་ཙམ་མངགས་གནང་སོང་། ད་ཡིན་ནའི་ཁོང་ལ་ཡང་བྱོ་ས་ག་མེད་གསུང་གི། སྔོན་ལ་ཁྱེད་རང་ལ་ཤོག་ག། དེ་འདྲ་བྱུང་ན་དཔེ་ཡག་པོ་ཡོང་ང་། རྨོ་དབྱངས་སྐྱིད་ལགས་སྐྱིད་པོ་ཡོང་ཤག། ལགས་སེ། ག་གེ་ལེན་ག་ཡོང་དགོས་རེད། ཨ་ལས། ངས་ལམ་སང་མི་ཕར་སྐྱེལ་ག་བཏང་གོ། འོ་ཙི། སྐྱེལ་ག་མ་གཏོང་ལ། ལམ་བར་ལ་མི་གཞན་པ་གིས་གོ་ཡོད་ཟེར་ན་ང་རག་གི་མ་རེད། ངས་ཕར་ལེན་ག་ཡོང་གོ། ཁྱེད་རང་ཚུར་ཕེབས་གནང་མ་རེད། ངས་ཕར་སྐྱེལ་ག་ཡོང་། ཨ་ཙི། ཏོག་ཙམ་སྒུག་ཨ། ཁྱེད་རང་། བུ་ནོར་བུ། བུ་ནོར་བུ། ཝེ། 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 བུ་ནོར་བུ། ལགས་ཡིན་ལགས། ཡ་ཡ། པ་ཕས་རང་སྒུག་བྱས་བསྡད་པ་ཡིན་ད། ལགས་སེ་ལགས་སེ། པཱ་ལགས་ཁྱེད་རང་སྒུག་ཡུན་རིང་གནང་སོང་། སུ་ལགས་ཀྱི་པ་ཕ་རེད། ཧ་ལ། ངས་དྲ་ཁང་ནང་ལ་ཞུས་པ་ཡིན་པ། ཁྱེད་རང་ཚོ་ངའི་ཕ་མ་དྲུང་དྲུང་དང་ཁྱད་པར་མེད། རྨོ་དབྱངས་སྐྱིད་ཁྱེར་ཡོད་པས། ལགས། ཧ་ལ་མ་རེད། རྨོ་དབྱངས་སྐྱིད་ཀྱི་སྨན་དེ་ཁྱེར་ཡོད་པས། ཅ་ལག་དེ་ཁྱེར་ཏེ་པཱ་ལགས། ཙི། སྨན་དེ་ནི་ཀོ། སྨན་མ་རེད་ད། བདེ་སྲུང་རིལ་བུ། བདེ་སྲུང་རིལ་བུ། ཨོ། ཨོ་རེད་མིན། ད་བྱས་ན་བདེ་སྲུང་རིལ་བུ་དེ་ཡང་གོང་ཚད་ག་ཚོད་ཡིན་ན། བདེ་ཐང་ལ་གོང་ཚད་རྒྱག་ཐུབ་ཀྱི་རེད་པས། ཐུབ་མ་རེད། བྱས་ཙང་གི། བདེ་སྲུང་རིལ་བུ་དེ་ལ་གོང་ཚད་རྒྱག་ཐུབ་ཡ་ཡོད་མ་རེད། རེད། པཱ་ལགས་ཁྱེད་རང་གི་སེམས་པའི་མཚོན་བྱེད་ཏོག་སྤྲད་ན་ད་ད་ག་རེད། སེམས་པའི་མཚོན་བྱེད། ཨོ། ཨོ་རེད། ག་ཚོད་སྤྲད་དགོས་རེད། ད་དེ་འདྲ་ཞུ་དགོས་རེད། གལ་སྲིད་ངས་5500ཁྱེར་ཤོག་ཟེར་ན་པཱ་ལགས་ཁྱེད་རང་གིས་ཐོབ་ཁྲ་ཆ་སང་གི་རེད། བརྒྱ་ཆ་100རེད་རེད་བ། ཨོ་རེད་རེད་རེད། གལ་སྲིད་ངས་4500ཁྱེར་ཤོག་ཟེར་ན། ཡང་རིན་ཐང་མེད་པའི་བཟོ་ཅིག་བསམ་བློ་བཏང་ན་ད། 5500སྤྲད་ན་མཐོ་དྲགས། ཨོ། 4500སྤྲད་ན་དམའ་དྲགས། ཨོ། 4600། བསམ་བློ་ལེགས་བཏང་ན་ད། 4800། བསམ་བློ་འཁོར་འགྲོ་འདུག། 4900། ཤུགས་བརྒྱབ་ན་ད། 5000། བསམ་དོན་གྲུབ་སོང་། པཱ་ལགས་ཁྱེད་རང་གི་བསམ་དོན་གྲུབ་སོང་ཟེར་གྱི་ཡོད། ཨ་ལས་ཨོ། ལགས་སེ། ཙི། བུ་ཡག་བྱུང་ཡག་བྱུང་ཡག་བྱུང་། པཱ་ལགས་པཱ་ལགས་པཱ་ལགས། ཨ་ལས་དངུལ་ཁྱེར་ཤོག་ཨེ། ཨོ་ཨོ། དངུལ་མེད་པ་ནི། དངུལ་མེད་ལ། ཨ་ཙི། ངས་ཁ་པར་ནས་སྤྲད་དགོས་ཟེར་གྱི་ཡོད་དེ། པཱ་ལགས་པཱ་ལགས་པཱ་ལགས། ང་དངུལ་སྨར་དགོས། ང་ཚོའི་ཀུང་སིའི་གཏན་འབེབས་ནང་ལ་ཡང་དངུལ་སྨར་མ་ཞིག་ལེན་ཆོག་མ་རེད། ཨོ་ཙི། དེང་སང་དངུལ་སྨར་འཁྱེར་མཁན་སུ་ཡོད་རེད་པས་ནི། ཁ་པར་ནས་སྤྲད་ན་ཡོང་གི་མ་རེད་པས། ཡོང་གི་མ་རེད། མ་རྩ་ནས་ངའི་ཁ་པར་ནང་ལ་ཡང་དངུལ་བླུགས་བྱས་པས་ཁག་སོང་། ད་དངུལ་བླུགས་ས་དགོས་རེད་མེད། ཨོ་པོ་ལོ། ཙི། ད་ལྟོས་ཨ། བྱས་ན། ཨ་ཁ། ད་བྱས་ན་ཅག་དེ། ཨ་ཙི་བུ། ཏོག་ཙམ་སྒུག་དང་། ངའི་བུ་མོ་སྐྱེལ་ག་ཤོག་ལབ་དགོས་ཨ་ནི། ཡོང་གི་རེད་པས། ཡོང་གི་རེད་ཡོང་གི་རེད། བུ་ཕྲུག་ཏོག་ཙམ་སྒུག་ཨ། བུ་མོ། སེན་མོ་བཟོས་ཚར་བས། ག་རེ། རྐང་པའི་སེན་མོ་བཟོ་རྒྱུ་ཡིན་ཨེ། ད་རྐང་པའི་སེན་མོ་ཅིག་ད་བཟོ་དགོས་མ་རེད། རྐང་པ་སེན་མོ་ཡོད་རེད་པ་ཨ་ནི། ཡ་པ་ཕ་དངུལ་མ་སྒོར་མོ་5000་ཅིག་ལམ་སེང་སྐྱེལ་ག་ཤོག་ད། ཧོ། ལམ་སེང་ཡིན་ད། བུ་ཕྲུག་སེམས་ཁྲལ་མ་བྱེད་ཨ། ལགས་སེ། དངུལ་ལམ་སེང་སླེབས་ཡིན། ལགས་ལགས་ལགས། ལགས་སེ། ཨ་ལས་འོ་བྱས་པའི་པཱ་ལགས། ཏོག་ཙམ་ནས་ཨ་ཅག་ལོག་སླེབས་སོང་ན། སྒྲ་སྒམ་འདི་དང་བདེ་སྲུང་རིལ་བུ་འདི་སྐོར་རྐང་གཅིག་གསུང་མ་གནང་ལ། ཡོ་ཡོ་ཡོ། དེང་སང་སྤུ་གུ་ཚོ་ང་ཚོ་རྒན་གོག་དུས་མ་མྱོང་། ཕ་གི་མ་ས་རྐྱང་རྐྱང་རེད། ངས་ཚིག་གཅིག་ལབ་མ་ཡོང་། དངུལ་དེ་ཁ་ཐུག་བུ་རང་སྤྲད་དགོས་ཨ། དངོས་གནས་རེད་པ་ལགས། མོ་གཡང་སྐྱིད་བྱས་སོང་། ལགས་སེ། མོ་དེ་དེ་ཅི་དེ། པཱ་ལགས། ཨ་ཙི། དངུལ་ཁྱེར་བས། པཱ་ལགས་ཁྱེད་རང་དངུལ་མང་གིས་ག་རེ་གནང་ཉན་པ། ཨོ་དངུལ། པ་ཕ་དངུལ་གྲངས་ཀ་རྒྱག་ཉན་བསྡད་བྱུང་། ལགས། ཨ་ལས། རེད་པ་འོ། རེད་རེད་རེད། ཨོ། ཨ་ལས་ཨ་ཅག་པཱ་ལགས་དངུལ་དགོས་ཟེར་ན་སྤྲད་ཤོག་དེ་རྒན་གོག་སྙིང་རྗེ་གི་རེད་འོ་ཙི། སུ་རང་པཱ་ལགས་རེད། ཨོ་ང་། ང་ཡིན་ད། ག་རེ། བུའི་པ་ཕའི་བདེ་ཐང་ལ་བསམ་བློ་ཞིབ་པོ་བཏང་གི་འདུག་ཨ། པ་ཕའི་བུ་འགྲོ་འགྲོ་དང་ཁྱད་མེད། རེད། ཨ་ཅག་རང་ལྟོས་དང་། མ་གཞི་ནས་ང་དང་པཱ་ལགས་ཞིག་དང་པར་ཀི་རེད་མི་འདུག་ག་དེ། ཡ། ཨ་ལོ་ངས་པར་ཞིག་རྒྱག་ཨ་ཡ་ཡ། འདུག་ལྟ་དུས་འདྲ་སེ་རང་འདུག་ཨ། བྱས་ཙང་བྱས། མ་རྩ་ནས་ཨ་ཅག་ང་གཉིས་འདྲ་པོ་འདུག་རེད་པ་པཱ་ལགས། ད་སྐུ་མཁྱེན་གོ་ང་དང་རང་འདྲ་པོ་མེད་ད། གལ་སྲིད་ང་རང་དང་འདྲ་པོ་ཡོད་ན་དུང་པའི་ནང་དེ་ཆུ་ཆུ་ལུ་རྡོ་ལོམ་ཆོམ་བྱས་ཤི་བསྡད་པ་ངོ་། སི་པཱ་ལགས། ཨ་ཅག་གིས་ང་ཡང་འདྲ་ཟེར་གྱི་མིན། མ་གཞི་ནས་སུ་རང་ཨ་ཅག་རེད་ཨ། མི་ནི་ཁྱད་མཚར་ལ་ཉེ་ཞིག་འདུག་པཱ་ལགས། ད་དེ་འདྲའི་ག་རེ་ཡིན། ཨ་ཙི་ཁྱད་མཚར་ག་རེ་ཡོད་རེད། ཡ་བུ་མོ་རང་སྔོན་ལ་མར་སྡོད་དང་། ཡ་སྡོད་དང་སྡོད་དང་བུ་རང་སྡོད། ལགས་སེ། ང་བསྡད་དེ་གི་པཱ་ལགས། ཨ་ལས་འོ། པཱ་ལགས། ཨོ། འདི་ག་རེ། མུ་མཐུད་དུས་ཚོད་སྟོན་ཅིག་ད་ཡང་འདི་ཁྱེད་རང་གིས་ག་ནས་གཟིགས་གནང་པ། འདི་ངས། འདི་ངའི་པཱ་ལགས་ཕུལ་བ་ཡིན། ཨོ་རེད། ཨོ། ཕུལ་བས། ཨོ། ཨ་ལས་ད་ངས་གཞི་ནས་ཧ་གོ་སོང་། རང་གིས་པཱ་ལགས་ལ་ཡ་འདི་བཙོང་བྱས་ད་དངུལ་ཁྱེར་སོང་རེད་པ། ཨོ་ཙི། ངས་དངུལ་ཁྱེར་ཤོག་ལབ་མེད་ད་ཨ་ཅག་ཨ་ནི་པཱ་ལགས་ཀྱིས་དངུལ་མ་དགོས་ཡོད་ག་སོང་རེད། ཨ་ལས་ཨོ་རེད་རེད་རེད། བུས་དངུལ་ཁྱེར་ཤོག་ཟེར་གི་མི་འདུག་ག་ཨ་ནི། ངས་དངུལ་ཕར་སྤྲད་དགོས་ཅིག་ལགས། རེད་པ་བུ། རེད། པཱ་ལགས་ཁོང་གིས་ཨུ་ཚུགས་རྒྱབ་སྟེ་སྤྲད་ཀྱི་ཡིན་གསུང་གི་རེད་པ་པཱ་ལགས། རེད་བུ། ད་རེད། སུ་རང་པཱ་ལགས་རེད་ཨ། དྲན་མདོག་ཡོད། ངས་འདུག་ལྟ་དུས་རང་རྒན་གོག་མགོ་སྐོར་བཏང་ཉན་འདྲ་མེད་འགྲོ་བསམ་གྱི་འདུག་ག་ག་རེ་སོང་། པཱ་ལགས། ཨ་ཅག་ང་ཁྱེད་རང་བུ་ནོར་བུ་ཤེས་བྱ་བཏང་གི། ངས་ཁྱེད་རང་བདེ་ཐང་ལ་ཡ་ཕན་པའི་ལས་ཀ་མི་ཤེས། གནོད་པའི་ལས་ཀ་ག་པར་བྱེད་རེད། མི་ནག་པོ་ཞྭ་མོ་དཀར་པོ་གཡུག་གི་ཡོད། མི་དཀར་པོ་ཞྭ་མོ་ནག་པོ་གཡུག་གི་ཡོད། བུ་རང་དཀར་པོ་ག་མི་འདུག་གོ་ཨ་ནི། པཱ་ལགས་ནི་ད་ཆོབ་ཟུར་བསྐུལ་མ་གནང་དང་། སེམས་ཆུང་ཅན་ལ་ཆག་སྒོ་མ་བཟོ་ཟེར་ཨ་རེད། དེ་ལས་ང་དངུལ་སྤྲད་གནང་དང་། ང་རེ་ནང་ལོག་འགྲོ་གི་ཡིན། ཨ་ལས་ཡོ། བུ་མོ་དངུལ་སྤྲད་ཤོག་ཨ་ལས་འོ་རེད་པཱ་ལགས། ངས་དངུལ་མ་ཁྱེར་ཡ་བེད་བྱས་ཤག་བྱས་ཤག་ཨེ། ཨ་ཙི། ཨ་ཅག་རང་ད་ག་རེ་བུ་ཧ་རུ་ཧུར་ཚ་ལོ། ཨ་ལས་འོ་རེད། ངས་ཁ་པར་བརྒྱབ་བྱས་སྐྱེལ་ག་ཤོག་ལོ། སྐྱེལ་ག་ཡོང་གི་རེད། དངུལ་སྐྱེལ་བས་མ་ཚད་དངུལ་ཁུག་འགྲོ་དུང་ཆ་ཅིག་སྐྱེལ་ད། ཨ་ཙི་པཱ་ལགས། སྟབས་ཡག་སོང་། འོ་ད་དངུལ་གྱི་འགྲོ་དུང་ཡག་རེད་ས། ག་རེ། ཨ་ཅག་ཨ་ཅག་རང་སོ་ག་པར་རྒྱག་ཉན་པ། ང་དེ་ང་ཚོའི་དགོང་དག་ཕའི་ཁྲུ་ཚོ་དེ་ཁ་པར་རྒྱག་གི་ཡོད། ཙི་ད་པཱ་ལགས། ཨོ། ཨ་ཅག་གི་ཁྱད་མཚར་འདྲ་ཅིག་གི་ཅིག་གསུངས་གནང་དང་ད། ཨོ་ཡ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 ོ། བུ་མོ་ག་རེ་ཅིག་ཡོད། ཨ་ཙི་བུ་མོ། རྒྱུ་འབྲས་མེད་པའི་ལས་ཀ་དེ་འདྲ་བྱེད་རྒྱུ་ཡོད་མ་རེད་ད། ཨ་ཙི་པཱ་ལགས། རྒྱུ་འབྲས་མེད་པའི་ལས་ཀ་བྱེད་མཁན་མི་དེ་ཚོ་རེད། མི་དེ་ཚོས་དེ་དྲ་བའི་སྒང་ནས་རྒན་གོག་གི་ཆ་འཕྲིན་བཙལ་བྱས་ད་རྒན་གོག་ལ་ཡ་མགོ་སྐོར་བཏང་ག་ཡོང་གི་མི་འདུག་གས། མི་དེ་ཚོའི་གྲས། ཨ་ཙི། མི་ག་པར་ཕྱིན་པ་རེད། མི་རང་འགྲོ་བ་ཕྱིན་པ་རེད། ཨ་ཙི་པཱ་ལགས། ད་དེ། རྫུན་རྐུབ་བརྡོལ་བྱས་བྲོས་ཕྱིན་འདུག་ག་བྲོས་ཕྱིན་ཤག་ཨེ། ཨོ། ངས་འདུག་ལྟ་དུས་མི་དེས་པཱ་ལགས་ཁྱེད་རང་འདིར་བྱས་ཉི་མ་ག་རུ་འགྲོ་གི་ཡོད་པ། ང་འདིར་བྱས་ཉི་མ་མང་པོ་ཕྱིན་པ་རེད་ཨེ། ཨོ། ཨོ་ཙི་ལ། ངས་བྱས། ད་གིན་ཁ་པར་རྒྱོབ་པ་ད་ག་ལམ་སེང་སླེབས་བྱུང་ལ། ད་བྱེད་དུས་ཁོ་དྲང་པོ་ཡིན་པ་རེད། བྱས་ཙང་ནི། ད་མིའི་ཕྱིན་ཚར་བ་བྱས་ང་གོ་བ་བཙལ་ག་འགྲོ་གི་རེད་ལྟོས་ཨ། ངས་པང་ད་མེད་པ་བྱས། ཨ་ཙི་ད། ཨ་ཙི་པཱ་ལགས་པཱ་ལགས། ཨ་ལས་ཁྱེད་རང་སེམས་ཁྲལ་མ་གནང་ད། དེང་གི་ངས་པར་རྒྱབ་མ་སོང་བས་དཔང་རྟགས་ཉར་བསྡད་ཡོད། ཁོ་ཐར་ས་ཡོད་མ་རེད། ཧེ་ཡེ། ངའི་བུ་མོ་དེ་སྤྱང་པོ་ཡོད་ཡོད་ལ། པ་ཕའི་རྒྱུད་པས་ཁྲིད་ཤག་པཱ་ལགས་ནི། པཱ་ལགས། ཨ་ཅག་ང་ལོག་ཡོང་། པཱ་ལགས་ད་རེས་དེ་ཐར་ས་སྐོར་མེད། མུ་ཏིག་70་70་ཚུར་ཆས་ཤིག་གང་ང་ཕྱིན་པ། ང་ཉེན་རྟོག་པ་སྐད་བཏང་ག་ཕྱིན་པས། ཉེན་རྟོག་པས། ཨོ། རྒན་ལགས་ཕ་གིར་ཕེབས་ཀྱི་ཡིན་ནི། ལྷན་རྒྱས་ཚོ། ཁོ་རང་ཚོས་ཡག་པོ་གསུངས་གནང་སོང་ངས་ལགས། ད་དེ་རིང་ཁོ་རང་ཚོ་དེའི་འཁྲབ་ཡག་གི་གནས་ཚུལ་འདི་ཡིན་ན་ང་ཚོའི་འཚོ་བའི་ནང་བྱུང་ཀྱོག་གི་གནས་ཚུལ་ངོ་མ་ཅིག་རེད། ངས་ཡིན་ནའི་ང་ཚོའི་བོད་ལྗོངས་སྤྱི་བདེ་གི་ཁྱུང་ཡིག་སྟེགས་བུའི་སྒང་བསྟན་མྱོང་ཡོད། ད་དེ་རིང་ཁོ་རང་ཚོས་དེའི་འཁྲབ་ཡག་གི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན། ང་ཚོའི་རྒན་རྒོན་ལྷན་རྒྱས་ཀྱིས་དུས་རྒྱུན་འཚོ་བའི་དང་དྲ་བའི་སྒང་ནས་བདེ་སྲུང་གི་སྨན་དང་ནང་བཞིན་ཅ་ལག་དེ་འདྲ་ཉོ་དུས་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ག་རང་རེད། ང་ཚོས་རྒྱུན་ལྡན་འཚོ་བའི་ནང་བདེན་པ་མང་ཙམ་ལས་རྫུན་མ་ཉུང་ཙམ། རྒན་རྒོན་དང་བྱིས་པར་བྱམས་སེམས་མང་ཙམ་ལས་གནོད་པ་ཉུང་ཙམ། གལ་སྲིད་ནམ་རྒྱུན་འཚོ་བའི་ཁྲོད་དུ་མི་ངན་བཟོ་འདྲ་ཐུག་སོང་ན་ཁ་ཐུག་ཁ་པར་ཨང་གྲངས་9611་ཀླད་ཀོར་བསྐྱོན་བྱས་ཐེར་འདོན་གནང་ཡ་དེ་མ་ཉམས་གནང་རོགས་གནང་། ལྷན་རྒྱས་ཚང་མས། ཡིད་གཟབ་གནང་རོགས།